ཁ་ཤས་ད་ཨེཌ་ཝན་སི་ཞུས་ཡོད་རེད། ཞུས་ན་སྔོན་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ནོ་ཞུས་ཡོད་འདྲ། ད་རྣམ་པ་ཚོ་མཁྱེན་གྱི་ཡོད་པ་རེད། ང་ཚོ་བོད་པ་ཁ་ཤས་ལོ་གསར་ཉེ་འགྲམ་ཡོད་དུས་ཨ་ནི་ནང་ཆེད་དུ་ད་ང་ཚོས་ཤོ་པིང་བྱེད་མང་ཆེ་བྱེད་བར་ད་ང་ཚོ་བོད་པ་ཡོད་མི་འདྲ། ནས་ད་ཤོ་པིང་སྣ་ཁ་འདྲ་མི་འདྲ། ད་ད་ལྟ་དེ་ལ་ངས་ད་ཤོ་པིང་ག་རེ་ག་ལ་བྱེད་ཡིན་ལབ་ན། ནང་ལ་དགོས་ཡའི་ཆེད་དུ་ཤོ་པིང་ཁ་ཤས་བྱེད་ཡིན་ར། ད་ད་ནས་དེ་ལས་ལྷག་ཡོད་ར། ད་འོ་དེ་སྒུག་དེ་ན་དེ་མི་འགྲོ་བརྙན་ཐུང་བཟོ་ཡ་ལ་དེ་ལེཊ་ཆགས་ས་རེད་ཡ། ལོ་གསར་སླེབས་འགྲོ་ས་རེད་བཞིན་ཁ་ཤས་ཅ་ལག་ཡང་ལོ་གསར་གནམ་གང་29་དེ་བ་སླེབས་ཀྱི་ཡ། འདི་དུས་ཡང་ང་29་དང་གནམ་གང་ག་ཅིག་བརྙན་ཐུང་བཟོས་བ་ར། དེ་འདྲ་ཡོད་དེ་ཨ་ནི་བརྙན་ཐུང་དེ་ལེཊ་ཆགས་ས་རེད། ང་ཁ་སང་ནས་ང་ཡི་དེ་ཡིན་ནས་བརྙན་ཐུང་བཟོས་ན་ང་ཅ་ལག་འོ་དེ་སྒུག་དེ་ཡིན་པ་ཡ། ཨ་ནི་ང་ཚོ་ལེཊ་མི་འདུག་ར། དེ་ལེཊ་ཆགས་ས་རེད་ས། འོ་དེ་བཞིན་ད་ངས་ག་བསམ་ལབ་ན། ད་འདི་ལས་སྐྱོ་ཞིག་ར། འདི་ག་ལ་ཨ་ནི་བརྙན་ཐུང་ཞིག་བཟོས་ན་བསམ་ས། ཁྱེད་རྣམ་པ་ཚོ་གལ་སྲིད་བརྙན་ཐུང་འདི་སྤྲོ་བོ་བྱུང་བ་ར་ཞིག་ན། ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གནང་ལ་ཞུ་ཡ་ར། ཨ་ནི་ཀོ་མེན་ཊི་ཡིན་གཅིག་མིན་གནང་རོགས་གནང་ལ་ཞུ་ཡ་ར། ཨ་ནི་ད་འདི་ཅ་ལག་འདི་ངས་གང་ནས་མངགས་ཡིན་ལབ་ན། ཨེམ་ཊི་ནས་མངགས་ཡིན། ཨེམ་ཊི་མ་རེད་དགོངས་དག་ལྡི་ལི་པན་ཇབ་བ་སི་ནས་མངགས་ཡིན་ཡ། ཨ་ནི་ཁ་ཤས་ངས་ཨོན་ལའིན་ནས་མངགས་ཡིན། ཨེ་འགྲོ་ཞིག་རེད། ཨ་ནི་ཁ་ཤས་ཀླེ་མེན་ཊོ་ནས་མངགས་རྒྱུ་རེད་ཡ། འོན་ཏེ་ད་ངས་འདི་ཅ་ལག་འདི་མང་ཅིག་སྟོན་དགོས་བསམ་ས་ག་ཡིན་ན། ད་ཅ་ལག་འདི་ང་རང་ཐོག་ནས་མི་འདུག་ད་ཁ་ལོར་གོང་དང་དེ་ཚོ་ཏག་ཏག་འགྲོ་ཞིག་ཁེལ་ཡ། འོན་ཏེ་མི་ཚོང་ཁང་ཁ་ཤས་ལ་གོང་ཆེན་པོ་འདུག་ཨ་ཡ། ཁ་ཤས་ལ་གོང་ཆུང་ཆུང་ཡོད་དུས་ཨ་ནི་མི་སུ་ཡིན་ན་གོང་ཆུང་བ་རྒྱུ་ཆ་གཅིག་པ་གཅིག་རྐྱང་ཡིན་དུས་གོང་ཆུང་བ་ད་ཡིན་ར། འོན་ཏེ་ད་ང་ཨེ་འདི་བྱས་ནས་ཨ་ནི་པན་ཇབ་བ་སི་ནས་མངགས་ཡིན་པ་འདི་ཚོ། རྣམ་པ་ཚོ་སྟོན། དང་པོ་ནི་སྒམ་ཤོག་ཆེ་བཞི་དེ་སྟོན་པ་ར། དེ་ན་ག་ཡོད་མེད། ག་ཡིན་པ་འགྲོ་འདུག་ལས་ཤ། དེ། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་པ་རེད། འདི་མིན་ཏེ། ཀབ། ང་ཚོ་ཇ་འཐུང་ཙང་རེད་ར། དེ། མེག་ནེཊ་ཡོད་རྒྱུ་ཞེ། འོ་དེ་རེད། ལས་སྙིང་རྗེ་མོ་ད། དེ་ན་ང་ཚོ་ལོ་གསར་འགྲོ་བ་ཡིན་ན་ཨ་ནི་མཆོད་གཤོམ་ག་སྡེར་ཁ་སྒྲིག་དུས་ཙམ་པ་དེ་ཚོ་འབྲས་སིལ་དང་ཆང་སྐོལ་འདི་བླུག་ས་བྱས། ཨ་ནི་ཡང་ང་ཚོ་ཁ་ལོ་ནང་ལ་མགྲོན་པོ་འགྲོ་སླེབས་པ་རེད་ཞེ་ན། ཨ་འདི་དུས་ཡང་འདི་བེད་སྤྱོད་བྱེད་ཡ་བྱས། འདི་བ་མེག་ནེཊ་འདུག་འདི་རྫས་ག་ཅང་ཞེ་དྲག་མི་འདུག་ཡ། ཡག་པོ་འདུག་ཡ། འདི་ཀ་ལར་དམར་པོ་གཅིག་བྱས། ཨ་ནི། གཅིག་ཡང་ཉིད་ཀྱི་ཀ་ལར། གཅིག་ངས་ཀ་ལར་ག་རེ་མངགས་ཡིན་ན་ད་ང་རང་དྲན་མི་འདུག་སེའུ་མངགས་ཤག་ཡ། སེའུ། དེ་སེའུ་རེད་ཤག་སྔོ་ས་ཡི་ཚང་མ་ཟུར་ལ་ཞོག་ར། དེ་སེའུ་རེད་ཤག་འདི་སྣ་རོ་པོ་དེ་ཡ། འབྲུ་དགོས་ཀྱི་འགྲོ་ཡ། དེ་ད་ད། སྙིང་རྗེ་མོ་ད་འབྲུ་དགོས་ཀྱི་འདི་གང་ལ་འདི་བྱས་དེ། སྙིང་རྗེ་མོ་ད། དེ་འདི་རེད། འདི་ལ་བཞག་ར། ཨ་ནི་གསུམ་པ་དེ་བི་ཨ་ལས་དམར་པོ། དམར་པོ་ཆ་གཉིས་མངགས་ཡོད། ཨ་ནི་ཆ་ཆ་བཞིན་འདི། འདི་དམར་པོ་ཆ་ཆ་རེད། འདི་དང་ཤོས་ཤིག་བསྟན་ས་འོ་དེ་རེད་ཡ། གཅིག་པ་གཅིག་རྐྱང་། འདི་རང་ཉིད་དེ་ལ་འགྲོ་ར། ཨ་ནི་འདི་སེའུ་དེ་རེད། ང་ཡང་འདི་ཡག་པོ་མཐོང་སོང་ཡ། འདི་པན་ཇབ་བ་སི་ནས་མངགས་ཡིན་པ། འདི་གོང་དང་དེ་ཚོ་ཏག་ཏག་རེད། འདི་བྱས་དེ་སེའུ་གཉིས་དང་ངེད་ཀྱི་དམར་པོ་གཉིས་མངགས་ཤག་ར། འདི་བྱས་ར། ཨོ་ཁེ། ཨ་ནི། ད་འདི་རྗེས་ནས་ག་རེ་ལབ་ན་ཡ། ད་འདི་ངས་འདི་ལུང་གོ་ཀླ་མེན་ཊོ་ནས་མངགས་ཡིན་པ་ཉེ། དེ་མིན་དེ་ཁ་རེ་སྒམ་ཤོག་དེ་ཀུ་སང་ཡི་སྔོག་ནས་མིན་དེ་གཡུག་ས་ཤི། ལུང་གོ་གཅིག་ར་ལས་ས་ཤི་དོ། ཨོ་ཁེ། ད་སྒམ་ཤོག་ཆུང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 ་དུ་སྟོན་ར། ཨ་ནི་སྒམ་ཤོག་འདི་ནང་ག་ཡ་ལབ་ན་འདི་ནང་ལ་ཀབ་རེད་ཀབ། ང་ཚོ་ནང་ཀབ་ཡོད་དུ་ཡོད་རེད་དེ་ད་ཀབ་ཚང་མ་རྙིང་པ་ཆགས་ཡོད། ད་ལོ་མང་པོ་འགྲོ་ར། ཨ་ནི་ཀབ་གསར་པ། སྙིང་རྗེ་མོ་ད། གོང་གི་ཏག་ཏག་རོ་བཞག་ཡ། ད་འདི་ཚང་མ་ཀབ་རེད་ཡོད་ཀབ། ཨ་ཁྱེད་རང་ཚོ་ཡང་མཇུག་མ་ཉོ་བར་བྱེད་ན་ཨ་ནི་ཀླ་མེན་ཊོ་ལ་འདི་ཀབ་ཁེ་བོ་བྱེད་ཡག་པོ་རག་འདུག་ལ་ཞེས་ར། ལྡི་ལི་ལ་ད་ཉོས་མེད་འདི་ཡོད། ཨ་ནི་ལྡི་ལི་ལ་ངས་ཕ་ཡི་ཤི་འདི་ཉོས་ཡིན་པ། དེ་དེ། འདི་བཞིན་ར། ཀབ་དེ་ལྟ། བྱས། ད་ང་གད་སྙིགས་མང་པོ་བྱས་ཡོད་ཤག་ ཨ་ནི་ཡ་ངས་ད་ངོ་ངོ་སྐད་ཆ་ལབ་ར་ཡ་རྣམ་པ་ཚོ་བོ་རིང་ཆགས་ར་ཡ། ཨ་དེ་གཅིག་ག་ལ་བ་སམ་སི་ལ་བ་ཀབ་དེ་ཚང་མ་ཀ་ལར་རང་རང་རེད་དེ། ཀབ་གསུམ་པ། ངས་གཅིག་ག་བསམ་ཟེར་ད་ང་ཡ་བརྙན་ཐུང་བཟོས་ད་ངས་སབ་སི་ཀ་རའི་བར་དུ་ཁ་ཤས་ལས་དུ་ཉིན་གཅིག་བརྙན་ཐུང་ད་ནེག་སི་ཊི་བརྙན་ཐུང་ག་ལི་རེད་ག་ལི་རེད་ལ་སྐད་ཆ་དྲིས་དུས་ད་བརྙན་ཐུང་ག་བཟོས་ན་ཟེར་ད་ད་ལྟ་དུས་ཚོད་དེ་ལ་ད་ལྟ་དཔེ་བི་ཟི་རེད་ཡ། རྣམ་པ་ཚོ་ལ་མཁྱེན་གྱི་ཡོད་ཀྱི་རེད། མང་ཆེ་ད་ལོ་གསར་སྐྱེལ་མཚམས་ཡིན། དེ་ཡང་ང་ཚོང་ཁང་ཡོད་ར། ཚོང་ཁང་ཡོད་དུས་ལོ་གསར་སྐྱེལ་མཚམས་ལ་ཨ་ནི་མི་མང་པོ་ལི་ར་ཡ། ཨ་འདི་ཡིན་དུས་ཨ་ནི་ང་དེ་བི་ཟི་རུ་བྱས་དང་བརྙན་ཐུང་ཁ་སང་ཉི་མ་གཉིས་གསུམ་བཟོས་བྱུང་མ་སོང་། འོ་དེ་ལ་གོ་ངེས་མེད་ཞུས། ཨ་ནི་ད་རིང་ང་དཔེ་དགའ་སོང་ལས་བྱས་ར། ཁ་ཅིག་ལས་ན་ཁ་སང་ངས་ལཱ་སི་ཊི་བརྙན་ཐུང་བྱས་ར། དེ་ཀབ་དམར་པོ་རེད་དེ། ཁ་སང་ངས་ལཱ་སི་ཊི་བརྙན་ཐུང་བྱས་ར། ད་ངས་ང་རང་ཚོང་ཁང་དང་དགེ་འཕེལ་གླིང་གི་ཚོང་ཁང་ཨ་ནི་ལོ་གསར་ལ་ག་རེ་ག་རེ་གྲ་སྒྲིག་བྱས་ཡོད་མེད། ཅ་ལག་ག་རེ་ག་རེ་བཏོན་ཡོད་མེད། འོ་དེ་ག་ལ་བརྙན་ཐུང་བཟོས་ཡོད་ར། ཨ་ནི་མི་མང་ཞིག་ངའི་བརྙན་ཐུང་གཟིགས་ནི་མི་འདུག་ཨ་ནི་ང་ཚོ་དགེ་འཕེལ་གླིང་ལ་དགེ་འཕེལ་གླིང་གི་ཚོང་ཁང་ལ་མང་པོ་སླེབས་ས་དགའ་པོ་དཔེ་བྱུང་སོང་ལབ་ནས་ཞུས་ར། ཨ་འདི་སླེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུས་ཡིན། ཀབ་དམར་པོ་གཉིས་དང་སེར་པོ་བཞི་འདུག་ར། ཨ་ནི་ད་རེས་ཉིན་ཅིག་ངས་སབ་སི་ཀ་རའི་བར་ལོས་ར་ད། འོ་དེ་སླེབས་ས་ཡ། ཨ་ནི་ཨེ་འདི་ལ་ང་ཁྱེད་རང་བརྙན་ཐུང་ལྟ་ནས་ཨ་ནི་ཨེ་འདི་སླེབས་ཡིན་ལ་ཟེར་ཡ་ཚོང་ཁང་ལ་ང་དགའ་པོ་དཔེ་བྱུང་ཟེར་ར། ད་ཡིན་ནས་ད་ཁ་ཕྱོགས་བྱས་མི་འདུག་ཡ། ཨ་ནི་ཐེང་ཀིའུ་ལབ་བཅུག་པ་རེད་ཤག་ང་ཡིན་ནས་དགའ་པོ་དཔེ་བྱུང་སོང་ལ་ཞུས་ར། སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་འདི་ལ། ཅ་ལག་ཡག་པོ་དཔེ་གནང་ཉོས་སོང་། དགའ་པོ་དཔེ་བྱུང་སོང་། ཨ་ནི་ཀབ་ཨེ་འདི་ད་ག་ས་ཨེ་འགྲོ་ཞིག་ཡོད་པ་སྙིང་རྗེ་མོ་མཐོང་སོང་ཡ། ཀྲབ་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 འགྲོ་ཞིག་གྲོ་སལ་རེད། འདི་ཚང་མ་ཡོད། གྲོ་སལ་ཀབ་རེད། འདི་སྟོན་མོ་བ་ཞེས། ཨ་ནི་འདི་གྲོ་སལ་ཀབ་གཉིས་ཉོས་ཡོད་པ། འདི་གཉིས་ཡོད། འདི་འདི་ཞེས། ཨོ་ཁེ། ད་ངས་སྙིང་རྗེ་མོ་ཞིག་ཉོས་ཡོད། ད་འདི་ན་ཁ་ཡིན་པ་འགྲོ་འདུག་འདི་ཡ་ངས་འདི་སྤ་ཨ། འདི་འདི་ལ་འདི་བཞག་ར། འདི་ཀབ་འདི་བཞག་བྱས། འདི་དེ་ངས་སྙིང་རྗེ་མོ་དཔེ་རེད་ད། འདི་དེ། སྙིང་རྗེ་མོ་ད། ཌི་ཛའིན་ད་ད། བཀྲ་ཤིས་རྟགས་བརྒྱད་ཚང་མ་ཡོད་རེད། བཀྲ་ཤིས་རྟགས་བརྒྱད་གང་ཟག་ཡོད་རེད། འདི་ངས་ཀབ་ཨེ་འདྲ་བོ་བརྒྱད་ཡིན། ད་འདི་མི་འདྲ་ག་ལ་ན་ང་ཚོ་འདི་ནང་ལ་མི་འདྲ་ང་ཚོ་ལོ་གསར་ག་དུས་མི་འདྲ་ཆབ་ཕུལ་ནས་འགྲོ་གི་རེད། ཨ་ནི་ཡང་ང་ཚོ་ཌྲའི་ཕུ་རུཊ་ཡ། ཌྲའི་ཕུ་རུཊ་ཕུལ་ནས་འགྲོ་གི་རེད་ན་ཞེས་འདྲ། ད་ཤེལ་ཁ་ཅིག་རེད། ཨ་ནི་ཡང་འདི་གལ་སྲིད་ཡང་བདུན་འགྲོ་མ་རེད་ཉོ་བ་རེད་ཞེ་ན། ཨ་ནི་ཡང་ཆ་གཉིས་ཉོས་ནས་ཇེ་སི་དང་ཆ་ཉོས་ནས་ཕུལ་ནས་འགྲིག་རེད་ན་ཞེས་ར། སྙིང་རྗེ་མོ་འདུག་འདི། འདི་འགྲོ་ཞེས། ཨོ་ཁེ། འདི། ཚང་མ་འདི་འགྲོ་ཞེས། ཁོ་འདི་ཨེ་འགྲོ་ཞེས་ར། ཨོ་ཁེ། ད་འདི་ངེད་ཀྱི་ཀབ་དང་ཨེ་འདི་ཏིས་ཉོས་ཡིན་པ་ཡ། འོ་འདི་འགྲོ་ཞེས་ཀབ་དང་ཨེ་འདི་ཉོ་རྒྱུ་ད་འདི་རེད། ཨ་ནི་ད་ན་ཤམ་བུ་ལྔ་བཞག་ཡ། ང་མཆོད་གཤོམ་འདི་བདུན་སྟོང་པར་ད་ར། ཨ་ནི་མཆོད་གཤོམ་གྱི་ག་འདི་ལ་མཆོད་གཤོམ་སྒང་ལ་ཨེ་འདི་ཟུར་ནས་ཨེ་འདི་ངས་ཤམ་བུ་བཏང་དགོས་བསམ་ས། འདི་མི་ཊར་འདི་ཚད་གཞན་ངས་ལྔ་བཞག་ཡོད། འདི་བྱས་ངས་ལོ་གསར་ལ་ཌེ་ཀོ་རེ་ཤན་བྱས་ར། འོ་དེ་དུས་རྣམ་པ་ཚོར་སྟོན་གོ། འདི་བྱས་ཨ་ནི་ཨོན་ལའིན་ནས་ཁ་ཤས་ཤིག་ང་ཡིན་ལ་ཞིག་ད། ཨ་ནི་ཧོ། འདི་མི་འདི་ངས་ད་རིང་ཚོང་ཁང་། ངས་ཁ་སང་ངེད་ལ་བརྙན་ཐུང་བཟོས་དང་བདེ་སྐྱིད་གླིང་ཚོང་ཁང་ལ་ནི། འོ་དེ་ལ་ཨེ་འདི་ལས་བཞག་གན་ཇི། ནས་དབྱར་ཁ་ལ་གྱོན་ཡོང་ང་ཚོ་ཡ། ཊོབ། ཀྲོབ་ཊོབ་རེད་ར་ད་དེ། ཨེ་འགྲོ་ཤི། ང་ཡིན། འདི་ངས། འདི་སྙིང་རྗེ་མོ་དཔེ་མཐོང་སོང་ཡ་ང་། འདི་ངའི་ནུ་བོ་ལ་ང་ཡིན་པ། ངའི་ཧས་བེན་ལ། དེ་ལོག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 ་གྱོན། དེ་རྒྱབ་ལོགས་ལྟ་ད་ཡི་གེ་དཔེ་སྙིང་རྗེ་མོ་འདུག་ཕུཊ་བོལ་ལ་ནི་ཡ། ཀར་ཊུན་དང་སྙིང་རྗེ་མོ། རས་ཆ་དཔེ་ཡག་པོ་འདུག་ཡ། གོང་དཔེ་ཁེ་པོ་དཔེ་རེད་ཤག་ཁྱོད་རང་ཚོ་གལ་སྲིད་སྣང་བ་འགྲོ་བ་རེད་ཞེ་ན། ཨ་ནི་མགྱོགས་པོ་མགྱོགས་པོ་ཚོང་ཁང་འདི་ལ་ཕེབས་རོགས་གནང་ལ་ཞེས། ཚོང་ཁང་འདི་ད་ལྟ་སྤྱིར་བཏང་གི་ལོ་གསར་ཆེད་དུ་ཅ་ལག་དཔེ་ཡག་པོ་སླེབས་ཤག་འོ་དེ་རྣམ་པ་ཚོ་འོ་དེ་ལ་ཕེབས་རོགས་གནང་ལ་ཞེས་ར། ཨ་ནི་ལགས་སོ། ངས་བརྙན་ཐུང་དེ་ཞིག་ནས་ཞོར་ངས་ས་དེ་བི་ཌིའོ་དེ་ཞིག་རྒྱག་ཡིན་པ། འོ་དེ། ཨ་ནི་དེ་མི་ཤོ་ལ་ཞིག་ད། མི་ཤོ་ནས་ངས་ཅ་དར་ལྔ་ཡིན། ཌ་བལ་བེཌ་ཅ་དར་ཡ། ཅ་དར་ལྔ་ཡིན་ད་ར། སྙན་ངོ་ཤུབས་བུད་ལས་ཤག་ད་ཅ་དར་ད་ཚང་མ་མ་སྟོན་པ་ཞིག་སྙན་ངོ་ཤུབས་དེ་སྟོན་ར། ཀ་ལར་དེ་སི་ལའིཊ་རེད། སྙིང་རྗེ་མོ་མཐོང་སོང་ཡ་དེ། ཁེ་པོ་དཔེ་རེད་ཡ། སྒོར་མོ་300་ག་ཚོད་རེ་ཞིག་ལ་ལྔ་རེད་རག་སོང་ཡ། ངས་དང་པོ་ང་ཨོ་ནེ་ཤིན་ལྔ་ཡ་ཞེས་སོ་ཡ། ད་ཕར་སི་ཊི་ཊའིམ་ལྔ་ཡིན་ར་མི་ཤོ། ངས་ཙམ་རྒྱུ་ཆ་ག་འདི་ལས་ཡོད་ན་བསམ་སོང་། ངས་ད་འདི་ཀ་ལར་དེ་སི་ལའིཊ་འདུག་ད་ངས་འདི་ལྔ་བཞེས་པ། རྒྱུ་ཆ་དཔེ་ཡག་པོ་ཀོ་ཊོན་རེད་ཤག་འདི་ཅ་དར་ཡ་ཌ་བལ་བེཌ་རེད་ད་ལོ། ཌ་བལ་བེཌ་རེད། འདི་ཅ་དར་ག་ལ་ན་ཟུར་ལ་འགྱིག་ཡོད་རྒྱུ་དེ་དེ། འགྱིག་ཡོད་རྒྱུ་དེ་ད། འགྱིག་ཡོད་རྒྱུ་དེ་རེད། དཔེ་ཡག་པོ་འདུག་ཁྱེད་རང་ཚོ་ལ་གལ་སྲིད་མཇུག་མ་ཉོ་བར་ཞུ་ན་ཨ་ནི་མི་ཤོ་ནས་སྒོར་མོ་300་ག་ཚོད་རེ་ཅིག་ལ་རག་འདུག་ལ་ཞུ་ཡིན་ར། ག་ཚོད་རེ་ཞུ་ན། 335་ལ་རག་འདུག་ཡ། རྣམ་པ་ཚོ་དེ་གལ་སྲིད་གནང་འགྲོ་རེ་ཞུ་ན་ད་རུང་ནང་ལ་ཞུ་ཡིན་ར། ཚོ་ད་རིང་འདི་བཞག་ཤག་ཨ་ངས་དེ་མི་ཤོ་ཁོ་རང་དེ་རེད། གང་ཅི་ཞིག་ང་ཡིན་ར། དེ་ང་ཡ་གང་ཅི་ལས་ཀ་ལར་དཔེ་སྙིང་རྗེ་མོ་མཐོང་སོང་ཡ། འོ་ཕྱིན། ངས་ས་དེ་སླེབས་པ་དང་བོད་ནས་དང་མེད་ལ་ལྟ་ཡིན་པ། སའི་སུ་ཏག་ཏག་འདུག་མི་འདུག་ཁོ་དེ། དེ། ཀ་ལར་དཔེ་སྙིང་རྗེ་མོ་འདུག་འདི་མཇུག་མ་ང་གྱོན་རང་ངས་སྟོན་གོ་ཁྱེད་རྣམ་པ་ལ། ཁྱེད་རྣམ་པ་ཚོ་ལ་དེ། རེ་ལྕག་ཡི་ཡག་པོ། ཀ་ལར་དཔེ་ཡག་པོ་འདུག་ཡ། འདི་ལ་ཁྱོད་དཔེ་རེ་ཤག་སྒོར་མོ་ག་ཚོད་ཞིག་ལ་ན་ཡ། སྒོར་མོ། འདི་མི་འདི་སྒོར་མོ་འདི་ལ་རག་སྒོར་མོ་194་ལ། ཡ། འདི་ལས་ངས་ལྗང་གུ་ཞིག་ཉོས་པ། འདི་ག་ཚོད་ཞིག་ལ་ན་ཡ། འདི་མི་འདི་སྒོར་མོ། སྒོར་མོ་200་ལ་རག་འདི་དེ་སྒོར་མོ་6་གོང་ཆེ་རེད། ངས་དབྱར་ཁ་ཆེད་དུ་ཉོས་ཡིན་པ་ད། དབྱར་ཁ་ང་ཚོ་ཊུ་པིས་གྱོན་དུས་ཙང་ནང་ལོགས་ལ་ནི་གྱོན་སྙིང་རྗེ་མོ་འདུག་འོ་དེ་གི། འདི་ཉོས་ཡིན། དེ་འདི་ཕྱིན་གྱོན་ཡ་འདི་རེད། འདི་ང་ཚོ་མཇིང་པ་ལ་གྱོན་ཡ་འདི་ཆེ་ས། འདི་རྒྱབ་ལོགས་འདི་ཨོ་པན་འདི་རེད། འདི་སྒང་ལ་ང་ཚོས་ཊུ་པིས་གྱོན་ན་ཨ་ནི་མཐོང་མ་ར། འདི་དེ་གམ་འགྲོ་ཤི་ལེན་ཞེས་འདི་བ་ནི། གང་ཅི་ཡིན་འགྲོ་གྱོན། དེ་འགྲོ་ཞེས་ངས་ཀྲོབ་ཊོབ་གསུམ་འགྲོ་ཞིག་ཉོས་ཡིན། ནོར་ལ་བ་ནན་གཅིག་འདི་གཞན་པ་ཨེ་འགྲོ་ཞིག་ཉོས་ཡིན་ར། ད་འདི་ངས་ཧ་ཅི་ལོ་གསར་གྱི་ད་ཁ་ལོ། ཤོ་པིང་ལ་ན་ད་ནང་ཆེད་དུ་ངས་འདི་འགྲོ་ཞིག་ཉོས། འདི་དང་མཉམ་དུ་ངས་ད་ཏིས་ཅིག་ཉོས་ར། ད་དེ་ཚོ་ཏིས་ལས་ཆ་ས་ད་འདི་སྒུག་བསྡད་ན་ང་བརྙན་ཐུང་ལས་ཆ་འགྲོ་ས་རེད་ཡ། ལོ་གསར་ཚར་ནས་ཨ་ནི་དེ་ཚོ་བརྙན་ཐུང་བཟོས་ན་ཆོ་མི་འདུག་ཡ། འོ་དེ་ལོ་གསར་སྔོན་ལ་བཟོས་དུས་ན་ཡག་པོ་འདུག་འོ་དེ་ད་ཅ་ལག་ལས་ཏིས་ལས་ཆ་ས་འོ་ཞིག་ང་ཁ་སང་ནས་བཟོས་བྱུང་མ་བཟོ་ལ་ཞེས་ར། ཨ་ནི་ད། ཅ་ལག་རྗེས་ནས་སླེབས་ཀྱི་དེ་ཚོ་རྣམ་པ་ཚོ་རྗེས་ནས་ད་ངས་ལོ་གསར་ཆེད་དུ། ལོ་གསར་ཅིག་སྡེར་ཁ་ཅིག་བཟོས་ར་བརྙན་ཐུང་འོ་དེ་དུས་ཨ་ངས་ལ་ཡི་ལ་ཡི་བྱེད་གོ་ཅ་ལག་འདི་འདི་ལས་རེད་ལས་འདྲ། ཨེ་འགྲོ་བྱེད་འདི་ཚང་མ་ངས་ཨེམ་ཊི་ནས་མངགས་ཡིན། ཁྱེད་རྣམ་པ་ཚོས་མཇུག་མ་ཡང་ཨེམ་ཊི་ནས་ཉོ་བ་རེ་ཞེ་ན། ཨ་ནི་གོང་དེ་ཚོ་ཏག་ཏག་ཁེ་བོ་ཡག་པོ་རྒྱུ་ཆ་ཡག་པོ་དཔེ་ཡག་པོ་འདུག་ལ་ཞེས་ར། ཨ་ནི། ད་རིང་ང་ཡང་དཔེ་དགའ་སོང་ཡ། ངའི་སབ་སི་ཀ་རའི་བར་མང་ཆེ་བ་ཡ་ད་ཁ་སང་ཉིན་ཐོ་བཟོས་ནས་ཤིམ་ནས་ཚོང་ཁང་ནང་མང་པོ་དཔེ་སླེབས་སོང་། ཨ་ནི་ལ་ཡ་འདི་སླེབས་སོང་། སྐུ་ཞབས་པི་སླེབས་སོང་། ང་ཚོ་མི་ད་ག་ལ་རྒྱུས་མངའ་ཡོད་ར། ང་ཚོ་འགྲོ་ནས་འོ་དེ་ཚོ་ཡ་སླེབས་སོང་། ཨ་ནི་ཨ་མ་ལགས་དང་ཨ་ཅག་དང་ཅོ་ཅོ་ཡ་འདི་མང་པོ་དཔེ་སླེབས་སོང་ཡ། ཁྱེད་རང་ཉིན་ཐོ་ལྟ་ནས་ང་ཡ་འདི་ཚོང་ཁང་ཅ་ལག་ཉོ་ག་སླེབས་ཡ་འདི་ལ་ངས་ཡ་འདི་མང་པོ་དཔེ་བྱུང་སོང་། ཡིན་ནའི་ང་ཡ་སེམས་པ་ནི་དཔེ་མ་སྲིད་དགའ་སོང་ལ་ཞེས་ད། སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡ་ཡིན་ར། ད་རིང་ཚོང་བ་ད་ཚོང་པའི་ཡག་པོ་བྱུང་སོང་ར། འོ་འདི་བྱས། ཨ་ནི་ད་ཁ་ལོར། ད་ངས་མཇུག་མ་བརྙན་ཐུང་འདི་མི་འདི་ང་ཡི་འདི་ག་བཟོས་ཡིན་པ། ངས་ཁ་ལོར། ངས་ཁ་ས་ད་ལོ་ཕྱུ་པ། ཕྱུ་པ་བཟོས་ཡིན་པ་ཡ། ཕྱུ་པ་རེ་བྱས་ད་ངས་པི་ལེན་རེད། ཨ་ནི་ཕྱུ་པ་ངས་ཌི་ཛའིན་དང་ཚང་མ་ངས་གཡུ་སྒྲོན་ཌི་ཛའིན་ནས་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཡ་འདི་ངས་ལོ་འདི་ལ་ངེད་ཀྱིས་བཟོས་ཡོད་ར། ཕྱུ་པ་མེ་ཇར་མེན་ལ་ནི་གཅིག་བཟོས་ཡོད་ར་བརྙན་ཐུང་། འོ་དེ་བརྙན་ཐུང་འདི་ལ་ཨ་ནི་གཡུ་སྒྲོན་ཌི་ཛའིན་ལ་ནི་ཡ། ཨ་ཅག་ཞིག་ཡོད་རེད། སྐྱེ་དམན་ད་བུ་མོ་ཅིག་ཡོད་རེད། སྐྱེ་དམན་ལ་ད་སྐྱེ་དམན་ར་ད་ཕྲུ་གུ་ཨ་མ་ལ་ནི་སྐྱེ་དམན་ར། སྐྱེ་དམན་ཞིག་རེད། ཨ་ནི་མོ་རང་གིས་ད་ཨ་ཅག་ལགས་མོ་རང་གིས་ཨ་ནི་ཚོང་ཁང་ཟིན་ད་ཚོང་ཁང་དེ་འདི་བྱས་ཡོད་རེད། འོ་དེ་ལ་ད་ངས་ད་ལོ་ཕྱུ་པ་བཟོས་སྤྲད་ར། ཨ་ནི་འདི་ང་མཇུག་མ་བརྙན་ཐུང་ནང་བཟོས་ཡིན། ཁྱེད་རྣམ་ཚོ་མཇུག་མ་ཡང་ལོ་གསར་ལ་ཕྱུ་པ་ཡང་འདི་བཙེམ་དགོས་རེད་ཞུས་ན་ཨ་ནི་མོ་ལ་ཨོ་ཌར་སྤྲད་ན་ཡག་པོ་འདུག་ད་ལྟ་ད་མོ་དཔེ་བི་ཟི་ཤག་འོ་དེ་ང་ཅིག་ཏེས་ལས་ཆ་ས། འདི་མཇུག་མ་བརྙན་ཐུང་འདི་འོ་དེ་ག་ལ་བཟོས་ཡིན་ར། ཨ་ནི་འདི་རྗེས་ནས་ཨ་ནི་ལོ་གསར་ཁ་ཅིག་ང་ཚོའི་ནང་ལ་གཙང་མ་ག་རེ་ག་རེ་བཟོས་ཡོད་མེད་ཨ་ནི་འདི་ཚང་མ་ཅིག་བཟོ་དགོས་བསམ་ས། ད་བརྙན་ཐུང་དཔེ་མང་པོ་ད་རེ་མེད་རེ་མེད་བཞིན་ཚང་མ་བླུག་ཡ་ཡིན། ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་མུ་མཐུད་ནས་ད་གཅིག་བརྒྱབ་ནས་གཅིག་གཅིག་བརྒྱབ་ནས་གཅིག་ལྟ་རོགས་གནང་ལ་ཞུ་ཡ་ཡིན་ར། ཅེས་མིས་མ་ཤེས་ནས། ཨ་ནི་ཡ་འདི་ལ་འོང་བསམ་སོང་། འདི་ལ་འོང་བསམ་སོང་ཡ། ཨ་ནི་ད་ལོ་ང་ཚོ་ལོ་གསར་ད་གོ་ལ་ཁྱེམ་ཁ་འགྲོ་ན་གང་ཞིག་ལྟ་བ་དེ་ལྟ་ཡི་དེ་བྱས་ར། ད་ལོ་ང་ཚོ་ལོ་གསར་ལ་ད་ཅོ་ཅོ་ང་ཚོ་སླེབས་དགོས་རེད། ཨ་ནི་དཔེ་དགའ་བོ་འདུག་དགའ་བོ་དཔེ་བྱུང་སོང་། ད་ལོ་མང་པོ་བྱས་ནས་འདི་སླེབས་དུས་ཨ་ནི་དགའ་བོ་བྱུང་སོང་ལབ་ཞུ་ཡ་ར། ཨ་ནི་དེ་དང་མཉམ་དུ་ད་ང་མི་འདི་ད་ཁ་ལོ། ཏ་རིག་14། 今天要 ཏ་རིག་14ལ་ག་རེད། 今天要 ཏ་རིག་14ལ་ཝེ་ལེན་ཊའིན་ཌེ་རེད། ཨ་ནི་ཝེ་ལེན་ཊའིན་ཌེ་ཡིན་དུས་ཨ་ནི་འདི་སྒང་ལ་མི་ནས་ངས་ཡ་ད་ང་རང་ཐོག་ནས་ཡ་ས་ཇེ་ཤན་ཅིག་སྤྲད་ངེས་འགྲོ་ས་ར་ཡ། ད་འདི་ད་ ཏག་ཏག་ཡིན་ན་མིན་ན་བསམ་བཏང་མགོ་ཚོས་འདུག་བརྙན་ཐུང་འདི་ག་ལ་བརྙན་ཐུང་བཟོ་དགོས་བསམ། གལ་སྲིད་ཁྱེད་རྣམ་པ་ཚོ་གལ་སྲིད་འདི་ངས་ད་ག་རོ་ཨེ་འདྲས་ག་ལ་བརྙན་ཐུང་བཟོས་ན་ཡག་པོ་འདུག་ཨེ་འདྲས་གལ་སྲིད་བསམ་པར་བྱས་ན་ཨ་ནི་ཀོ་མེན་སེག་ཤན་ལ་ཡིན་གཅིག་མིན་གཅིག་ཀོ་མེན་གནང་རོགས་གནང་ལབ་ཞུ་ཡིན་ར། ཀོ་མེན་སྤྲད་རོགས་གནང་། ཨ་ནི་གལ་སྲིད་བཟོ་རོགས་བྱེད། ཨེ་འདྲས་ད་ཁྱེད་རང་ཚོ་གི་ཀོ་མེན་སེག་ཤན་ག་ག་མང་ཡོད་ན་དེ་གམ་གྱི་ཨ་ནི་ང་བརྙན་ཐུང་བཟོ་ཡ་ཡིན། དེ་ལ་བས་བརྙན་ཐུང་བཟོ་ཡ་ར། གཅིག་བྱས་ན་ད་ཨེ་འདྲས་མི་འདུག་བསམ་ན་ཀོ་མེན་ཅིག་སྤྲད་མེད་ན་ཨ་ནི་ད་ཨིན་ཊ་རེ་སི་མི་འདུག་བསམ་ནས་ཨ་ནི་ང་བཟོས་མེད་ན་ཞུ་ཡ་ར། གལ་སྲིད་ཁྱེད་རྣམ་པ་ཚོ་ཨེ་འདྲས་ག་ལ་ད་ང་རང་བསམ་ཚུལ་ལ་ད་ཝེ་ལེན་ཊའིན་ཌེ་ལ་ད་ཨེ་འདྲས་ག་རེ་ག་ཞུ་ད་ཚང་མ་ད་ལྟ་ལ་ཆོ་མི་ད་ཡ་འོ་དེ་ཨེ་འདྲས་ག་ག་ཞུ་འོས་མ་འོ་འདྲས་འགྲོ་ཅིག་ད་བཟོས་ན་བསམ་ས། ཡང་ཕྱོགས་གཅིག་ལ་མི་འདྲ་ཅོག་ཙོག་འགྲོ་མཐོང་ས། འོ་དེ་ང་མགོ་ཚོས་མ་ཏིས་ནར་ཝས་འགྲོ་ཤ་དེ་ཞུ་ཡ་ང་རང་ར། འོ་དེ་གལ་སྲིད་ཁྱེད་རྣམ་པ་ཚོ་ངས་ཞིག་ས་ཇེ་ཤན་འདི་ཉན་ངེས་རེ་འགྲོ་བར་ཞུས་ན་ཨ་ནི་སྐུ་མཁྱེན་སྐུ་མཁྱེན་ཀོ་མེན་སེག་ཤན་ནང་ཡིན་གཅིག་མིན་བྲིས་རོགས་གནང་། ང་འབྱུང་བ་བརྙན་ཐུང་གཅིག་བྱས་ན་འོ་དེ་ག་ལ་བཟོ་ཡ་ཡིན། གང་མགྱོགས་མགྱོགས་ར། ཨ་ནི་ད་རང་འགྲོ་བཞིན་ཨ་ནི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་བ་རེ་ཞུས་ན། ལགས་སོ། ཨ་ནི་ཚང་མ་ལ་གུཌ་ནའིཊ། གཟིམ་འཇག་གནང་གོ། Stay tuned. Zintu family. Bye bye.